བཀྲ་ཤིས་བདེ་ལེགས། ད་འདི་ངེད་ཀྱི་ནི་ཀོན་གྱི་དེ་ངེད་ཀྱི་ལྟད་མོ་དེ་ནང་ལོགས་ལ་ཞུ་བ་ནང་བཞིན་གྱི་WU-1A་གི་ཨ་ནི་བེད་སྤྱོད་བཏང་སྟངས་དེ་ཡིན། ཨ་ནི་འདི་ཆུང་ཆུང་དེ་དང་པོ་ངེད་ལ་ནི་ཀོན་གྱི་D5200་ལ་ཨ་ནི་འདི་ཟུར་ལ། ཟུར་ལ་ཕར་བཀག་ཡ། ད་འཐུས་ཚར་ཡིན། ད་འདི་ངེད་ཀྱི་སེམ་སང་གེ་ལེག་སི་S6་དེ་ནང་ལོགས་འགྲོ་བྱས་ནི། ད་ནི་ཀོན་འདི་ཁོ་རང་འཐུས་ཚར་ཞུ་གི་ར། འདི་ལ་གློག་ཆུང་ཆུང་ཞིག་འབར་གྱི་འདུག་ཅ་ལག་དེ་ལ། གློག་ཆུང་ཆུང་སྔོན་པོ་ཆུང་ཆུང་ཞིག་འབར་གི་འདུག་ལྗང་གུ་ཞིག་འོ་དེ་ལྗང་གུ་དེ་འབར་གྱི་འདུག་ད་དེ་ཚོ་ཡིན་ན་སོ་སོ་གི་འདི་ནང་ལ་འགྲོ། ཨེབ་སི་དེ་ནང་འགྲོ། ཨེབ་སི་ནང་འགྲོ་ནས་ཨ་ནི་ཝའི་ཕའི་དེ་མཐུད། ཝའི་ཕའི་ལ་དེ་ནི་ཀོན་WU་འདི་ག་ལས་ད་ཀ་ནེག་བྱས། ཨ་ནི་འདི་ལ་ཀ་ནེག་ནེམ། ཨ་ནི་ཀ་ནེག་ཊེཌ་ལབ་སོང་། ཀ་ནེག་ཊེཌ་ལབ་སོང་བེག་ནེམ་ད་པ། བེག་འགྲོ་ཚེ་ཤ་རྒྱ་ལིར། ད་ཤ་རྒྱ་ལ་ད་ཊེག་ཕོ་ཊོ་ལབ་ར། པར་ཅི་ན་འགྲོ། པར་རྒྱག་ཡན་འགྲོ་ཡིན་ན། དེ། ད་དེ་ཁྱོད་རང་གི་དེ། འདི་བེད་སྤྱོད་བཏང་བྱས་ཁྱོད་རང་ཀེམ་ར་གི་ཛུམ་དང་ཚང་མ་བེད་སྤྱོད་བཏང་ཡོད་རེད། དེ། ད་པར་རྒྱག་པ་ཡིན་ན། དེ་པར་རྒྱག་ཚར། ཤ་རྒྱ་ཀེམ་ར་ནང་ལོགས་ལ་དེ་ཌི་ཝའི་སི་ནང་ལོགས་ལ་ཁྱོད་རང་གི་ཌའུན་ལོཌ་བྱེད་ལི་རེད། དེ། ད་ལྟ་བ་ཡིན་ན་དེ། འོ་འདུག་སེ་རེད། བེད་སྤྱོད་བཏང་ད། ཀེམ་ར་ཁོ་རང་ནང་ལོགས་ལ་རི་ཛོ་ལུ་ཤན་ག་ཚོད་ཡོད་པ་དེ་མོ་བའི་ནང་ལ་ཚུར་ལེན་ན་ཡོད་ན་གཅིག་པ་གཅིག་རྐྱང་བསྡད་ཀྱི་འདུག་འོ་དེ་ཞུ་ཡིན། ད་དཔེ་ཆ་བཞག་ན། ཕར་བེག་འགྲོ། ད་དེ་སོ་སོ་གི་ཀེམ་ར་ནང་ལོགས་ཀྱི་པར་ག་ཚོད་རྒྱག་ན་ཡང་དེ་ཤ་རྒྱ་ཌའུན་ལོཌ་བྱེད་རེད། ད། Picture on camera། ཀེམ་ར་ནང་ལོགས་ལ་པར་ཡོད་རྒྱུ་ག་རེ་ཡོད་ན་ལབ་ན་ངས། ད་ད་ལྟ་བར་དུ་ལ། པར་གཅིག་དང་ལྟད་མོ་གཅིག་མི་ཤེས་མི་འདུག་ཧ་དུ་སི་ལིག་རེད། ཨ་ནི། Device not device། ད་ཁྱོད་རང་གིས་ད་ལྟ་ཌའུན་ལོཌ་བྱེད་ཚར་རྒྱུ་དེ་ནང་ལ་པར་ག་བ་ལབ་ན། འདུག་སེ་རེད། ད་ལྟ་པར་རྒྱག་རྒྱུ་དེ་རེད་བ། ད་དེ་ཚོ་པར་དེ་ཚོ་སོ་སོ་ཡིས་ད་ཕྱི་ལོགས་མར་ཐོན་ནས་ནི། སོ་སོ་ནམ་རྒྱུན་གྱི་པར་ལྟ་ས་ཡོད་ར་གེ་ལེ་རི་ཁོ་རང་། དེ་ནང་ལོགས་འགྲོ་ན་ནི། ཌི་ཝའི་སི་དེ་ནང་དེ་ལ། ལོག་ཡོད་རེད་ཞུ། སོ་སོ་ནང་ར་སོ་སོ་གི་ཕོན་ནང་ལ་རང་འཇགས་སླེབས་ས་རེད། དེ་དག་ནི། ག་ས། རི་ཛོ་ལུ་ཤན་ཚང་མ། དཔེ་གཙང་མ། དེ། འོ་འདུག་བྱས་ནས་ནི་ད་བེད་སྤྱོད་མང་པོ་བཏང་ཡས་འདུག་ད་སོ་སོ་ཀེམ་ར་དེ་འདྲ་ལ་དགའ་བོ་ཡོད་ན་ཀེམ་ར་དང་ད་སོ་སོ་གི་ཕོན་དང་ཕར་ཚུར་མཐུན་ཡས་དང་ནི་ཨབ་ལོཌ་པར་མང་པོ་རྒྱབ་བྱས་ལམ་སང་ཨབ་ལོཌ་བྱས་དེ་འདྲས་ཀྱི་མི་ཅིག་ཡིན་ན་ཨ་ནི་འདི་ཌི་ཝའི་སི་དེ་ཨ་ནི་དཔེ་ཡག་པོ་འདུག་ཞུ། ཐུགས་རྗེ་ཆེ།